ནས་ད་ལྟ་ཁྱེད་རང་བགྲོ་གླེང་གནང་ཟེར་ནས་ང་ཕན་ཚུན་དགའ་བོ་བྱུང་སོང་། ད་དམིགས་བསལ་དེ་ཀུན་མཁྱེན་གྱི་སྲོང་བཙན་གྱི་དུས་ཆེན། ད་ལྟ་ལྷ་ཁང་ཆེན་མོ་བོད་ལ་ལྷ་ཁང་ཆེན་མོ་འདྲ་བ་ཡིན་ན་དེ་འདྲའི་གི་དུས་ཆེན་དེ་སྲོང་བཙན་ཟླ་བ་ལྔ་པ་ནང་ལ་གསུངས་འདུག་ད་ཟླ་བ་ལྔ་པའི་ཚེས་པ་21ཉིན་ད་ལྷ་ཁང་ཆེན་མོ་ལ་མཛད་སྒོ་གནང་གི་གསུངས་འདུག་ད་ལོ་དེ་བ་ད་ལྟ་ནང་ཆོས་པ་དང་ནང་ཁུལ་གནང་གི་ཡོད་ས་རེད། ད་དེ་ག་ནང་བཞིན་ད་ད་ལྟ་རྣམ་ཐར་སྐྱེས་ལ་ཞིབ་ཞིབ་རྒྱས་བཤད་ལ་གསུངས་སོང་། དེ་ཡིན་ནའི་ད་གལ་ཆེ་ཡག་པོ་དེ་ཁོང་གི་དང་པོ་ས་གནང་ས་དེ་ད་ཚར་པ་གི་གསུང་དོན་གསན་པ་རེད་བ། དེ་ནས་ངོར་ཆེན་སྐུ་མདུན་ནས་ཕྱག་དཔེ་གསན་བསམ་གནང་། དེ་ག་ནང་བཞིན་ས་སྐྱ་ལ་ཡང་ཁ་ཤས་རེད། མཛད་པ་རྒྱ་ཆེན་པོ་བཏང་ནས་དེ་ག་མི་ཚེ་བསམ་བློ་ཚར་སོང་ཚང་མ་གི་བླ་མ་ཞུ་བ་རེད་ཆགས་ཡོད་རེད། དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཆགས་ཡོད་རེད། དེ་ག་ནང་བཞིན་ད་ཁོང་གི་དམིགས་བསལ་ཁྱད་ཆོས་ད་ས་སྐྱ་ད་དམིགས་བསལ་ཞུ་དགོས་རེད། ཁྱད་ཆོས་ཞུ་ན་གང་ཞུ་དགོས་རེད་ཟེར་ན་ད་ང་ཚོ་ས་སྐྱ་གི་གཞུང་ལུགས་འདི་ད་རྒྱ་གར་ནས་ལོ་ཙཱ་བ་བཞི་གི་ད་དགོངས་ཚུལ་རོབ་དེ་ད་ཇི་མ་ཇི་བཞིན་ད་ང་ཚོ་གོང་མ་ནང་མ་གི་དེ་ག་ནང་བཞིན་གསན་བསམ་དང་དེ་ག་ནང་བཞིན་གྱི་སྒྲུབ་པ་དང་དེ་ག་ནང་བཞིན་དགོངས་དོན་དགོངས་རྒྱན་ཚང་མ་གནང་བ་རེད། ཐོས་བསམ་སྒོམ་གསུམ་གནང་བ་རེད། ནི་དེ་ཡང་དེ་གི་སྒང་ལ་ད་ཕྱག་དཔེ་མང་པོ་བརྩམས་གནང་ཡོད་རེད། དེ་ག་ཇི་མ་ཇི་བཞིན་གོང་མ་ནང་མ་གི་དགོངས་པ་ཇི་མ་ཇི་བཞིན་དེ་འདི་ད་ངོར་ཆེན་གྱིས་གནང་ནས་དེ་ག་ནང་བཞིན་ཁོང་གི་ཕྱག་དཔེ་ཡག་པོ་ད་ངོར་ཆེན་སྒམ་པོ་དང་བྱས་བྱས་ནས་ཕྱག་དཔེ་མང་པོ་གསུངས་ཡོད་རེད། ད་ངོར་ཆེན་གྱི་སློབ་མ་མང་པོ་ཡོད་པ་དང་ད་སློབ་མ་ཁ་ཤས་ཞུ་བ་རེད། རྩ་ཆེ་ཤོས་ཞུ་བ་རེད། མཁས་ཤོས་ཞུ་བ་རེད། ད་ཀུན་མཁྱེན་ཆགས་ཀྱི་ཡོད་རེད། ད་ཀུན་མཁྱེན་དེ་དཔེར་ན་ད་ང་ཚོ་ཁ་ཤས་ང་ཚོ་ལ་དམིགས་བསལ་ས་སྐྱ་པ་ལ་ད་ཡིན་ད་ཡིན་ད་དེང་སང་ངས་སོང་ན་ཆོས་ལུགས་ས་དགེ་བཀའ་རྙིང་ཚང་མ་གི་ཕྱག་དཔེ་གཟིགས་མཁན་རྣམ་པ་གིས་ཨ་ནི་ཀུན་མཁྱེན་དེ་གཟིགས་ཀྱི་ཡོད་ས་རྒྱུ་མཚན་ག་རེ་ཞུ་ན་ཀུན་མཁྱེན་དེ་དཔེ་མི་སྲིད་གོ་བདེ་བོ་ཅིག་དང་སྟབས་བདེ་བོ་ཅིག་སོང་བའི་རྒྱུ་མཚན་གྱིས་གཟིགས་ཀྱི་ཡོད་ས་རེད། ང་ཚོ་ས་སྐྱ་ལ་བརྩིས་པ་ཡིན་ན་ད་ས་སྐྱ་པའི་གི་བཤད་གྲྭ་ཅིག་ཡིན་པའི་ཆ་ནས་ཀུན་མཁྱེན་གྱི་ཕྱག་དཔེ་མ་གཟིགས་པ་ལ་ཕལ་ཆེར་ཕྱག་དཔེ་གཟིགས་ཡ་མེད་པ་ཅིག་ཆགས་ཀྱི་ཡོད། ད་ཀུན་མཁྱེན་མེད་དུ་མི་རུང་བ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ། ཡང་ད་ངས་རེ་བ་རེ་སྐུལ་ཞུ་ཡ་ཅིག་ལ་ད་ང་ཚོ་ཐ་ན་བཤད་གྲྭ་མང་པོ་ཡོད་རེད། ཁོང་རྣམ་པ་ཚེ་ནང་ཚང་མ་གི་ཕྱག་དཔེ་དཔེ་མི་སྲིད་ཀྱི་ཐོས་བསམ་སྒོམ་གསུམ་དཔེ་མི་སྲིད་ཡག་པོ་ཡིན་ན་ད་ཁ་ཤས་ཕྱག་དཔེ་གཟིགས་ཀྱི་ཡོད་རེད། འདི་ལ་ཡང་གནང་གི་ཡོད་རེད། ཡིན་ན་ད་སྒོམ་གནང་ཡིན་ཏེ་ཅིག་བཤད་གྲྭ་ནང་ལ་ད་ལྟ་གི་ལུགས་སྲོལ་ཞེ་དྲག་ཅིག་རྙིང་མ་ད་ཡོད་ས་རེད། ཡིན་ན་ད་ལྟ་ཉུང་ཉུང་ཆགས་ཀྱི་འདུག་དེ་ཡིན་ཙང་དེ་ཡང་ཅིག་སླར་གསོ་གནང་ཡ་ཅིག་གི་རེ་སྐུལ་ཞུ་ཡ་དང་དེ་དཔེ་མི་སྲིད་གནད་འགག་ཆེན་པོ་མཐོང་གི་ཡོད། གང་ཡིན་ཟེར་ན། ད་ལྟ་གོང་མ་ནང་མ་ནས་བྱས་པའི་ངོར་ཆེན་ནས་བྱས་པའི་ད་ཀུན་མཁྱེན་ཁོང་རེ་བྱས་པའི་ཚང་མ་གི་ཐོས་བསམ་གཅིག་པོ་མ་ཡིན་ངེས་སྒོ་བ་མཉམ་དུ་ད་ལྟ་བཤད་སྒྲུབ་གཉིས་མཉམ་དུ་གནང་ཡོད་པ་ཁོ་གཉིས་ཁ་མ་བྲལ་བ་བྱས་ནས་འདི་ཡང་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་ཀྱི་འདུག་དྲན་གྱི་འདུག་ཨ་ནི་ད་ང་རང་སྒེར་གྱི་དོ་སྣང་ཞུ་ཡ་ཅིག་ལ་གང་ཟེར་ན་ད་ཐེངས་བློ་སྐོར་དེ་ཆེ་སོང་ན་འོ་ན་ཞུ་དགོས་འདུག་གང་ཟེར་ཁྱེད་རྣམ་པ་ནམ་རྒྱུན་དེ་ཚོ་དེ་ཕྱག་དཔེ་གཟིགས་ཡ་རེད་དང་། ཕྱི་རྒྱལ་གྱི་ཁ་ཤོ་ད་ཕྱི་ལོགས་ཀྱི་ད་ཚན་རིག་ཡིན་ན་རེད། ཕྱི་ལོགས་ཀྱི་ད་སྨན་ཡིན་ན་རེད། ཨང་རྩིས་ཡིན་ན་རེད། ད་ཁྲིམས་ཡིན་ན་རེད། དེ་ཚོ་སྦྱང་ཡས་ཀྱི་ད་བཤད་གྲྭ་དེ་ཡོད་ར། ཀོ་ལེཇ་ཞུ་བ་རེད། དེ་ཚོ་དང་ངས་ཁྱོད་རང་ལ་འདྲ་གི་རེད་དྲན་གྱི་མེད། གང་ཡིན་ཞུས་པ་ཡིན་ན་ཁོ་ཚོ་ད་ཁ་ཤོ་རེད། ད་སྤྱི་བཏང་ད་སྦྱང་གི་ཡོད་རེད། ཡིན་ན་ཡང་ཤེས་རབ་ཁ་ཤོ་སློབ་སྦྱོང་བྱེད་སྟངས་མ་གཏོགས་འདྲ་པོ་རེད། ཡིན་ནའི་དོན་དག་ནི་བྱེད་དགོས་རྒྱུ་མཚན་འདི་ད་ང་ཚོ་དམིགས་བསལ་ད་དགེ་འདུན་པ་རྣམས་ཀྱི་ཉམས་ལེན་གནང་ཡས་དེ་སེམས་ཅན་ཐམས་ཅད་ཀྱི་དོན་དག་ཡིན་གསུང་གི་ཡོད་རེད་པ། དེ་བློ་ཁོག་ཆེན་པོ་ཡིན་ད་གོ། ད་ངས་འདི་ཚང་མ་ཡོང་ས་མ་རེད། ངས་འཇོན་ས་མ་རེད་ཟེར་མཁན་འདི་འདྲའི་ཁྱོན་ནས་རང་ཐུགས་བསམ་མ་བཞེས། ད་འདི་འདྲའི་ཐུགས་བསམ་བཞེས་པ་ཡིན་ན་དེ་ནི་ང་ཚོ་གི་སེམས་བསྐྱེད་དེ་ཁྱོན་ནས་རང་ཡག་པོ་ཞིག་ཡོང་གི་མི་འདུག་དྲན་གྱི་འདུག་དེ་ཡིན་ཙང་བློ་ཁོག་ཆེ་སོང་བློ་ཁོག་ཆེན་པོ་དང་ཐུགས་བསམ་རྒྱ་ཆེན་པོ་བུ་སུ་ཐོག་མ་ཡིན། དང་པོ་ཁོ་རང་ནས་ཕྱག་དཔེ་གཟིགས་དུས་ཁོ་རང་ནས་ཐག་ཆོད་པ་ཡིན་ན་དེ་འདྲའི་ང་དེ་འདྲའི་རེད་ཐག་ཆོད་པ་ཡིན་ན་དེ་ནི་ཕྱག་དཔེ་ག་རུ་སོ་སོ་གི་ཡང་མིག་ཤེལ་དམར་པོ་ཅིག་གྱོན་ག་བ་བལྟས་པ་ཚང་མ་དམར་པོ་མཐོང་གི་ཡོད་དེ་ཁྱེད་རང་མཁྱེན་གྱི་རེད། དེ་ག་ནང་བཞིན་མིག་ཤེལ་ལྗང་གུ་ཅིག་གྱོན་པ་ན་ད་ཅ་ལག་ག་བལྟས་ན་ཚང་མ་ལྗང་གུ་ཅིག་མཐོང་གི་རེད། དེ་ག་ནང་བཞིན་ཐུགས་བསམ་བཞེས་དུས་ག་ལ་རྒྱ་ཆེ་ཅིག་འདི་ལས་ཡང་ཡིན་སྲིད་གི་ག་རེ་ཡིན་ན་ཡིན་སྲིད་གི་ཟེར་ཐུགས་བསམ་ཅིག་བཞེས། འདི་ཐུགས་བསམ་འདི་ཡང་འདི་ཡང་ཁ་ཤས་ད་ལྟ་ཁྱེད་རྣམ་པ་ཤེས་རབ་ཞུ་དགོས་པ། ད་ལྟ་ཁྱེད་རྣམ་པ་སྦྱང་བའི་སྐབས་རེད། འདི་ནང་ཁྱེད་རྣམ་པ་ནི་མདོར་བསྡུས་ད་ལྟ་ང་ཚོའི་བགྲོ་གླེང་གནང་དུས་སྐབས་ལ་ཅིག་དྲི་བ་དྲིས་ན་དཔེ་མི་སྲིད་གནད་འགག་ཆེན་པོ་མཐོང་གི་ཡོད། ངས་ཀྱང་ང་རང་གི་སློབ་གྲྭ་དང་ང་ཚོ་གི་དགེ་རྒན་ཚོ་གྲོས་ཚོགས་བྱེད་དུས་སྐབས་ངས་དང་པོ་དྲི་བ་ག་ཞུ་དགོས་དགེ་རྒན་ཚོར་དྲི་བ་ག་ཞིག་དྲི་གི་ཡོད་ཞུས་པ་ན་ཕྲུ་གུ་ཚོར་དྲི་བ་དྲི་གི་ཡོད་པས། གལ་སྲིད་ཕྲུ་གུར་དྲི་བ་དྲིས་ན་འདི་ལ་རྒྱུ་མཚན་གཉིས་ཡོད་རེད། ཡང་ན་ཕྲུ་གུ་ཚོར་ཅིག་མགོ་ཚོས་ཡོད་མ་རེད། ཡང་ན་ག་རེ་རེད། ཁོ་ཅིག་དོ་སྣང་བྱེད་ཡག་ཆགས་ཀྱི་ཡོད་རེད་བ། འདི་ཡིན་ཙང་དྲི་བ་དྲིས་ཀྱི་ཡོད་ན་ད་ཁོ་མགོ་ཚོས་ཀྱི་ཡོད། འདི་ལ་དོ་སྣང་བྱེད་ཀྱི་ཡོད་རེད་བ། འདི་ཡིན་ཙང་དཔེར་ན། ཕྱི་རྒྱལ་ལ་སོ་སྲིད་པ་ཡང་སློབ་གྲྭ་ལ་ཡང་ད་ང་ད་ལོ་ཁ་ཤས་ཤིག་སློབ་གྲྭ་ནང་ལས་ཀ་བྱེད་དུས་སྐབས་ལ་སློབ་གྲྭ་ལ་ཡང་མ་འདྲ་གཉིས་ཡང་མཐོང་འདུག་ད་སློབ་གྲྭ་མཚན་སྙན་གྱི་སློབ་གྲྭ་ཞིག་རེད། ད་གྲོང་གསེབ་ཀྱི་སློབ་གྲྭ་དེ་ཚོ་ལ་ད་མར་དགེ་རྒན་གྱིས་མར་གང་བསླབ་ཐུབ་ཐུབ། དགེ་རྒན་གང་མར་བསླབ་ཐུབ་ཐུབ་ཁ་ཤས་སྤུ་གུ་ཀླད་པ་ནང་གང་བཅུག་ཐུབ་ཐུབ་བཅུག་ད་སྤུ་གུ་ཁོ་རང་གི་ཀླད་པ་ནང་གང་འགྲོ་ཐུབ་འདི་གང་དོ་སྣང་བྱེད་ཀྱི་མེད་པ་རེད། ད་དེ་དེང་སང་ཡིན་ན་ཡང་ན་རྒྱལ་ས་གི་སློབ་གྲྭ་ཆེ་ཡ་སྐད་གྲགས་ཆེ་ཡ་དེང་དུས་སློབ་གྲྭ་དམིགས་བསལ་གྱི་སློབ་གྲྭ་དེ་ཚོ་དང་ད་དམིགས་བསལ་གྱི་མཚན་སྙན་གྱི་ད་འགྲོ་སྟངས་རོགས་བྱས་གཞུང་གི་སློབ་གྲྭ་དེ་ཚོ་སྐྱོ་སྐྱོ་བ་ཡིན་པའི་བཤད་ཀྱི་ཡོད་རེད། ཡིན་ནའི་ད་གང་ལྟར་ཡིན་ནའི་མར་ལ་ཡང་མང་པོ་ཡར་དྲི་བ་ཞིག་ལ་འགྲོ་བ་བྱེད་ཀྱི་འདུག་དེ་ཡིན་ན་ཡིན་ནའི་སློབ་གྲྭ་ཡག་ཏུ་དེང་སང་ག་ཞིག་ད་སློབ་གྲྭ་ཤེས་སློབ་ཚན་དེ་དཔེ་ཉུང་ཉུང་བྱས་དེ་ཚང་མ་ད་སྤུ་གུ་ཁོ་རང་ལ་ཡར་བསམ་བློ་བཏང་བྱུང་། ཕྱི་རྒྱལ་གྱི་སློབ་གྲྭ་སྐད་གྲགས་ཆེ་བ་ཚང་མ་གི་ད་སྤུ་གུ་ཁོ་རང་དགེ་རྒན་གྱི་ལག་ནང་བཞིན་ཅུང་ཅིག་ཀྱང་ཡར་འདི་རྒྱུགས་སྤྲོད་བྱས་པ་འདི་ད་དམིགས་བསལ་ཁག་ལ་ཡར་བརྩི་གི་ཡོད་པ་རེད། ཡིན་ན་སྔོན་མ་ད་མཁྱེན་བརྩེ་རིན་པོ་ཆེ་གིས་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ང་ལ་བཀའ་མོལ་ཞུ་དུས་ག་འདྲ་གསུངས་སོང་། ཁོང་གིས་ངོ་ཤེས་པ་ཅིག་ཨ་རི་ལ་ཡོད་སྤུ་གུ་ཅིག་ཧ་ལས་པའི་སློབ་སྦྱོང་ཡག་པོ་དཔེ་མི་སྲིད་ཀྱི་རིག་པ་ཡག་པོ་ཡོད། ད་ཁོ་ད་ལྟ་དེ་ཨ་རི་གི་མཐོ་རིམ་སློབ་གྲྭ་ཆེ་ཡ་ཅིག་ལ་ནི་ཡར་འཛུལ་ཡ་ལ་ནི་ཡིག་ཚད་བཏང་འདུག་ག་དེ་ཡིག་ཚད་བཏང་བ་རེད། ཨེ་ཁོས་ཡིག་ཚད་བཏང་དུས་ག་ནི་ད་སློབ་གྲྭ་ཆེ་ཡ་ཅིག་སྐད་གྲགས་ཆེ་ཡ་ཚོ་སྤུ་གུ་200་ཙམ་ཚུད་ས་མེད་ས་དེ་འདྲ་ལ་སྤུ་གུ་སྟོང་ཕྲག་ཁྲི་ཁ་ཤས་ཀྱིས་ཡིག་ཚད་བཏང་ཚུད་ཡ་དཔེ་བྱེད་ཀྱི་ཡོད་རེད། དེ་འདྲའི་སྐབས་ལ་ནི་ཁོ་ཡིག་ཚད་བཏང་བ་རེད། ཡིག་ཚད་བཏང་ཚར་རྗེས་ལ་ཁོ་ཚུད་ཡོད་མ་རེད། ཡིན་ནའི་ཁོ་གི་དྲི་བ་ཚང་མ་ད་བཏང་ན་འགྲིག་ཡོད། ཡིན་ནའི་ཟླ་བ་6་གི་རྗེས་ལ་ཁོ་ཚོ་རུ་སོ་འགྲོ་བའི་རྗེས་ལ་ག་ཚོད་ཚུད་མེད་པ་ཡིན་ན་ང་ག་རེ་བྱས་ནས་ཚུད་ཡོད་མ་རེད་ཟེར་ནས་དེ་དྲི་བ་ཞིག་བྱུང་འདུག་དཔེར་ན་ངས་ལན་ཚང་མ་བརྒྱབ་ཡིན་ཁ་ཆེ། ཡིན་ནའི་ཁྱེད་ང་ཚུད་མི་འདུག་ང་མ་ཚུད་རྒྱུ་མཚན་ག་རེ་ཟེར་དེ་དྲིས་དུས་ལ་ཁྱེད་རང་གིས་ཤོག་བུ་ནང་དེབ་ནང་ཡོད་རྒྱུ་ལན་གཅིག་པ་གཅིག་རྐྱང་དེ་ནང་བྲིས་བཞག་ཁྱེད་རང་བསམ་བློ་བེད་སྤྱོད་བཏང་མི་འདུག་ཁྱེད་རང་བསམ་བློ་བེད་སྤྱོད་བཏང་མི་འདུག་འདི་ཡིན་ན་འདི་འདྲའི་མ་རང་ཤེས་ཀྱི་སློབ་སྦྱོང་འདི་རང་ཁྱེད་རང་གིས་ཡར་ལན་རྒྱབ་ན་དེ་ནས་ང་ཚོ་དམིགས་བསལ་ཁག་གཏོང་གི་འདུག་ད་ཁོང་ང་ཚོ་ལ་སྤུ་གུ་བསམ་བློ་བཏང་ཞིང་ཁོ་རང་ཁོ་རང་དེ་ལས་བེད་སྤྱོད་བཏང་ལན་ཡིན་ན་ཡང་རྒྱབ་དུས་རྒྱབ་སྟངས་ཡིན་ན་བསམ་བློ་ཁྱེར་བསམ་བློ་ཁྱེར་ཡང་ཁྱེར་འདུག་ད་ང་ཚོ་གི་ཕྱག་ལས་ཟེར་ཡ་གི་གཞུང་ལྟ་བུ་གཟིགས་བསྡད་དེ། ཁ་ཤས་རེད། ད་ག་ཅིག་དྲི་བ་དྲིས་ལན་དང་དེ་འདྲའི་དོན་དག་ད་དོན་དག་གཙོ་བོ་དེ་སེམས་དེ་རེད་ཞུ་འདུག་བ། ང་ཚོ་གི་ད་ང་སེམས་ད་ང་ཚོ་གི་དཔེ་ཁ་ཤས་རེད། དཔེ་ཨུ་ཚུགས་ཚ་བོ། ཁ་ཤས་ད་ཕྱོགས་འཐེན་ཨུ་ཚུགས་མཐོ་པོ་ང་རྒྱལ་ཚ་བོ། དེ་འདྲའི་ཤུགས་ཆེན་པོ་ཡོད་དུས་ད་དེའི་ཕར་འདུལ་ཡ་ཞུ་འདུག་སེམས་དེ་འདུལ་ཡ་ཞུ་འདུག་ལ། ད་གཞུང་ཁ་གཞུང་ནང་གཟིགས་ནས་གཞུང་ཆེན་ནང་གཟིགས་ནས་ཁ་ཤས་སེམས་འདུལ་ཡ་ཞུ་འདུག་ད་དེའི་དོན་དག་གཙོ་བོ་འདི་རེད་བ། དེ་དཔེར་ན་མཁན་ཆེན་ལྷག་པར་ཅིག་གིས་གསུངས་པ་ཞིག་བྱས་ནས་ད་ལྟའི་ཕྱག་དཔེ་ཟེར་བ་ལ་གཟིགས་སྟངས་མ་འདྲ་གཉིས་ཡོད་རེད། ཕྱག་དཔེ་གཟིགས་སྟངས་དོན་དག་གཅིག་ག་རེ་ཟེར་ན་མ་འོངས་པར་སོ་སོ་གིས་གཟིགས་ནས་ཕར་མི་ལ་བཤད་ཡ་རེད་གཅིག་བྱས། གཉིས་པ་དེ་ག་རེ་ཟེར་ན་སོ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 ་ཉམས་ལེན་གནང་ཡ། འདི་ནང་ནས་རྩ་ཆེ་བ་ག་རེ་ཞུ་ན་སོ་སོ་ཉམས་ལེན་གནང་ཡ་ཆགས་ཀྱི་ཡོད་རེད། དེ་ནང་བཞིན་ངས་ནམ་རྒྱུན་དུ་ནས་ང་ཚོ་གི་སྤྱི་ཚོགས་བོད་པའི་སྤྱི་ཚོགས་རེད། ཡིན་པ་རེད། རིགས་རྒྱུད་སྤྱི་ཚོགས་ལ་ངས་ཞུ་གི་ཡོད། སྤྱིར་བཏང་ད་དགོན་པ་ལ་ཞབས་ཕྱི་ཞུ་ཡ་ན་འདི་ཚོ་དཔེ་མི་སྲིད་ཡག་པོ་རེད། ཡིན་ན་ཡང་ཁྱེད་རྣམ་པ་གིས་གཙོ་བོ་ནི་ཞབས་ཕྱི་ཞུ་དངོས་གནས་ཞབས་ཕྱི་ཞུ་མཁན་ཕྲུ་གུ་གཙོ་བོ་ནི་ག་རེ་ཆགས་དགོས་ཞུ་བ་ན་ད་སོ་སོའི་ཉམས་ལེན་གནང་ཡ་ཆགས་ཀྱི་ཡོད་རེད། དེ་ཉམས་ལེན་གནང་བ་ཆགས་པ་ན་དཔེར་ན་ད་ཁྱེད་རྣམ་པ་ཚོས་མཁྱེན་གྱི་མ་རེད། ལམ་ལྔ་ནང་ནས་བྱང་ཆུབ་སེམས་དཔའི་ལམ་ལ་ནི་མཐོང་ལམ་སྒོམ་ལམ་ཡོད་རེད་བ། དེ་མཐོང་ལམ་དེ་ཡང་མཐོང་བ་གནས་ལུགས་མཐོང་བ་ཙམ་གྱིས་འགྲིག་བཞག་ན་མི་འདུག་ཁོང་འདི་གནས་ལུགས་མཐོང་བ་རྗེས་ལ་ཡང་ཡོད་དེ་སྒོམ་ཡ་ན་མི་འདུག་བ། འདི་ཡང་དབུ་མའི་སེམས་ནི་འགའ་ཞིག་ཏུ་མཐོང་གི་མེད། ཁྱེད་རྣམ་པ་ཚོས་ཕྱག་དཔེ་གནང་གི་རེད། ད་ལྟ་ཁྱེད་རྣམ་པ་གིས་ནོར་འཁྲུལ་བྱེད་ཀྱི་རེད། ངས་དྲི་བ་དྲིས་ན་ངོ་ཚ་བོ་ཆགས་ཀྱི་རེད། འདི་འདྲ་དགོངས་པ་ཡིན་ན་དེ་ནི་བློ་མ་གནང་བ་ཡིན་ན་དེ་ག་ཟིག་གིས་ཁྱེད་རྣམ་པ་གྱོང་བྱེད་དང་ཁྱེད་རྣམ་པ་འོ་བརྒྱལ་ཚར་ཡིན། ད་ལྟ་ནོར་འཁྲུལ་བྱེད་ཀྱི་རེད། ནོར་འཁྲུལ་བྱེད་ཡ་དུས་ཚོད་རེད། ད་ལྟ་ང་ཚོ་ཁྱེད་རྣམ་པ་སྦྱང་བར་དགའ་དགོས། སློབ་ཕྲུག་ཡིན་པའི་སྐབས་ལ་ནོར་འཁྲུལ་བྱེད་ཀྱི་རེད། ཡིན་ན་ནོར་འཁྲུལ་མ་བྱས་པའི་འཛམ་བུ་གླིང་ལ་སུ་གཅིག་ཡོད་མ་རེད། ཁོ་ཚང་མ་ཁོ་ལ་ངས་ཟེར་ན་ནོར་འཁྲུལ་མང་བའི་རྩ་བ་བྱེད་ཀྱི་རེད། ཡིན་ནའི་ནོར་འཁྲུལ་བྱེད་ཀྱི་རེད་བསམ་ནས་སོ་སོ་གི་ཤེས་ཡོན་དེ་ལ་བར་ཆད་བྱུང་ན་དེ་དཔེ་མི་སྲིད་གྱོང་ཆེན་པོ་ཞིག་རེད་དྲན་གྱི་ཡོད། ང་ཚོ་སྔོན་མ་ལ་འདྲ་གི་མ་རེད། ད་ང་ཚོ་བཤད་གྲྭ་དང་དགོན་པ་ཚང་མ་མཐུན་རྐྱེན་ཚང་མ་ཡག་པོ། ད་ཞྭ་མཆོད་ཡ་དང་བཞུགས་ས་དང་ན་བཟའ་དང་ཚོ་ཚོ་སིང་ག་གཅིག་ལ་ཡིན་པ་དེ་སྔོན་མ་འདྲ་བ་ཡིན་ན། དཔེར་ན་ཕྱག་དཔེ་གཅིག་གིས་མི་10་15། བཤད་གྲྭ་མང་པོ་ལ་ད་ཕྱག་དཔེ་མ་ཡོད་མ་རེད། མཁན་པོ་ཀོ་རི་ཟེར་ཡ་ཕྱག་དཔེ་མ་གཏོགས་ཚང་མ་ད་དེ་མ་ཡོད་མ་རེད། ད་དེང་སང་མི་རེ་རེ་ལ་ཕྱག་དཔེ་སྐུ་མཁྱེན་བཀའ་འབུམ་ཆ་ཚང་རེ་རེ་བསྐུར་བ་ཡིན་ན་བསྐུར་ཐུབ་ཡ་གི་གནད་འགག་ཆགས་འདུག་དེ་མ་དེ་ང་དེ་ག་བཞིན་མཁན་པོ་རྣམ་པ་གིས་ད་མ་ད་བཀའ་སློབ་དང་བཀའ་ཁྲིད་གནང་ཡ་ན་ང་ཚོ་ད་ཚང་མ་གསན་ཆོག་ཆོག་ཉན་ཆོག་ཆོག་དེ་ག་ནང་བཞིན་ད་ཕྱོགས་ག་ནས་གསན་མཁན་བྱུང་ན་གཟིགས་ཆོག་ཆོག་ཡོད་རེད། ད་ང་ཚོ་ཐུགས་ཚ་རེ་གང་ཐུག་ད་ས་ང་རང་ཚོ་བྱོན་མ་བྱོན། ང་ཚོ་འདི་ལ་ཁྱད་མཚར་ནི་ཁ་ཤས་ད་ དཔེ་མཛོད་ཡིན་ན་རེད། ད་གློག་ཀླད་ཡིན་ན་རེད། ག་བ་ཡིན་ན་ཡང་ད་ག་ནས་གཟིགས་གཟིགས་ག་བ་ཡིན་ན་སོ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 ་གིས་གནང་ཐུབ་པ་ཡིན་ན་དེ་གོ་སྐབས་ཆེ་བ་ཡོད་རེད། གོ་སྐབས་ཡོད་ཚད་ཡིན་ན་ད་འཕྲོ་བརླག་མ་གནང་ཅིག་གནང་རོགས་གནང་ཞུ་གི་ཡིན། ནས་འདི་རང་ནས་ཀློག་དགོས་ཡོད་ད། བྱང་ཆུབ་སེམས་དཔའ་ཟེར་འདི་ལས་ཀློག་པ་ཆེ་ཡ་ཅིག་དང་དགེ་འདུན་པ་ཡིན་ན་བྱང་ཆུབ་སེམས་དཔའ་རང་ལ་དགོས་ཡ་འདི་ཡིན་ཙང་ཀློག་དང་པོ་ཁོ་རང་ཀློག་པ་མེད་ན་ངས་ཀྱི་བྱེད་ཐུབ་རེད་ཟེར་ཀློག་པ་མེད་ན་དཔེར་ན་ང་ཀི་ལོ་མི་ཊར་100། དང་པོ་རང་གི་བསམ་བློ་ལ་ང་ཀི་ལོ་མི་ཊར་10་མ་གཏོགས་འགྲོ་ཐུབ་མ་རེད། ང་ཀི་ལོ་མི་ཊར་10་དཔེ་ཐག་རིང་པོ་དང་བྱས་པ་ཡིན་ན་ཀི་ལོ་མི་ཊར་2་3་མ་གཏོགས་འགྲོ་ཐུབ་ཐང་ཆད་དཀའ་ལས་ཡོད་རེད། ད་དང་པོ་ཁོ་རང་ང་ཀི་ལོ་མི་ཊར་100་འགྲོ་གི་ཡིན་བསམ་པའི་བསམ་བློ་ཡོད་ན་ཀློག་པ་ཡིན་ན་ཀི་ལོ་མི་ཊར་10་ད་ཐག་ཉེ་ཆགས་སོང་། ད་ངས་བསམ་བློ་ཞིག་བྱས་པ། ང་ཚོ་གི་ཕྱག་དཔེ་ཟེར་ད་གིན་ཞུས་པ་ནང་བཞིན་སེམས་འདུལ་ཡ་དེ་རེད། ད་དོན་དག་གཙོ་བོ་རུ་དེ་ཚོ་སྲིད་ལུགས་ཕྱག་དཔེ་སྲིད་ལུགས་རྒྱུ་མཚན་གྱི་རྩ་དང་ཚང་མ་རེད། ད་དོན་དག་འདི་ནས་ཆ་ཁྱེད་རྣམ་པར་དམིགས་བསལ་གྱི་འགན་ཆགས་ཡོད་པ་བསམ། ཁྱེད་རྣམ་པ་ད་ཞིབ་ཅིང་ཕྲ་བ་ཕྱག་དཔེ་གཟིགས་ནས་དོན་དག་ཚང་མ་ཞིག་གཟིགས་ནས་དེ་མ་འོངས་པ་ལ་ཁྱེད་རྣམ་གྱིས་ད་སོ་སོ་གི་ཉམས་ལེན་གནང་ཡིན་ན་དེ་ག་ནང་བཞིན་མི་མང་ལ་ཡང་བཀའ་སློབ་གནང་ཡིན་ན་མི་མང་ལ་བཀའ་སློབ་གནང་བ་ཡིན་ན་ཡང་ད་ཡང་གནང་གནང་བྱས་ཡོད་པ། དེང་སང་བཀའ་སློབ་གནང་མཁན་མང་པོ་ཡོད་རེད། ཡིན་ན་ཕྱག་དཔེ་གཟིགས་པ་ནང་བཞིན་རང་ཁྱེད་རྣམ་པ་མར་བཀའ་སློབ་གནང་བ་ན་མི་མང་མགོ་ཚོས་མ་རེད། དཔེར་ན་མི་ད་ལྟ་འདི་འདྲ་རང་ཚོ་དཔེ་ཆ་འདི་འདྲ་རང་རེད་ཤེས་ཀྱི་མ་ཆ་ཆ་སོང་བ་ཡིན་ན་མི་མང་གི་དུས་ནམ་རྒྱུན་གྱི་དཔེ་ཆ་མ་ལྟ་མཁན་ཅིག་ལ་ཁྱེད་རང་མགོ་ཚོས་ཚོས་རང་ད་ཇི་ལྟར་དུ་བརྩི་གི་རེད། ཅ་སྐྱབས་སུ་ཕྱིན་ཚར་ར་གི་འདི་ནས་མགོ་ཅིག་ཡང་ཚོས་མ་རེད། དེ་མགོ་ཅིག་ཡང་མ་ཚོས་ན་ཁོ་ཕན་ང་ཚོ་ད་སྙིང་མ་གི་ཁ་ཞུ་ད་མཚན་མ་ཞུ་བ་རེད། ནོར་བུ་བསམ་བློ་དེ་ལ་གཅིག་ལ་ག་ཚོད་རྒྱུས་ཡོད་ལ་བཤད་ན་དེ་ག་ཚོད་ཀྱི་ཡག་ག་ཅིག་ན་ཁོ་མཁས་པ་ཡིན་པའི་ཅིག་བྱས་དོན་དག་གོ་བའི་མ་རེད། དེ་ལ་ཁོ་ཆུ་ཚོད་3-4་བཤད་ན་ཨ་ད་ཁོ་མཁས་པ་ཆུ་ཚོད་སྐར་མ་15་ལ་ང་བཤད་ན་ཁོ་ཞེ་དྲག་ཤེས་ཀྱི་མི་འདུག་ཁོ་མཁས་པ་རེད། ཁོ་དོན་དག་གོ་ཆུ་ཚོད་4-5་བཤད་པ་ཡིན་ན་ཡང་ཁོ་ཕ་ཆོས་དེ་ལ་གོ་བརྡ་མ་འཕྲོད་ན་ཕ་ཆོས་དེ་ཀླད་པ་ལ་མ་འཛུལ་བ་ཡིན་ན་ཁོ་ཕ་ཆོས་ད་ཆུ་ཚོད་4-5་བཤད་ནས་ཁོ་ཕན་ཡོན་གང་ཡོང་། དེ་ཡིན་ཙང་ཁོ་དོན་དག་ཁོ་ཡང་ཕྱག་དཔེ་སོ་སོ་གི་ཤེས་པ་ཡང་དེ་སོ་སོ་དང་ཁ་སྐད་འདི་ལ་སོ་སོ་གི་དྲི་བ་དྲིས་ཡ་དཔེར་ན་རྩོད་པ་དེ་ལ་ཁྱེད་རང་ཚོ་སོ་སོ་གི་ཕྱག་དཔེ་ཟེར་དུས་ལ་དེ་རིང་ཕྱག་དཔེ་མཁན་པོ་མ་ཤོག་གི་གང་དྲིས་པ་དེ་དེའི་དོགས་པ་དེ་མ་སེལ་ཡ་དེ་དག་ལ་དོགས་པ་ཞིག་སེལ་གྱི་རེད་བ། ང་ཚོ་ནང་ཡོད་དེ་དགོང་དག་དགོང་དག་ལ་དེ་རྩོད་པ་དེ་དེ་སོ་སོ་གི་དོགས་པ་སེལ་ཡ་རེད་བ། ང་ཚོ་རྩོད་པ་དེ་ལ་ཕ་ཆོས་དེ་ཤོར་བའི་ཕུར་སྐོར་རྩེ་གི་མ་རེད། ང་ཚོ་ཐིག་ལེ་རྩེ་གི་མ་རེད། ཕ་ཆོས་དེ་ཤོར་བའི་དེ་དང་ང་ཚོ་ཐོབ་པའི་དེ་དང་རྩོད་པ་རྒྱག་གི་མ་རེད། སོ་སོ་གི་སོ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 ་དོགས་པ་སེལ་ཡ་དང་སོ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 ་གི་ཁ་ལོ་རེད། ད་ཁ་ལོ་ཕྱག་དཔེ་ཟེར་ཡ་གི་ཡིད་ཆེས་དེ་ཤུགས་ཆེ་རུ་འགྲོ་ཡ། ག་ཚོད་ཀྱི་དོགས་པ་ཉུང་དྲི་བ་མང་བ་བྱས་ན་དེ་ག་གི་སོ་སོ་ལ་དོགས་པ་ཉུང་འགྲོ་གི། དོགས་པ་ག་ཚོད་ཉུང་འགྲོ་དེ་ག་གི་བློ་བརྟན་པོ་འགྲོ། དེ་ག་གི་བློ་བརྟན་པོ་ཆགས་ན་དེ་ག་གི་ནི་སོ་སོ་འགྲིམ་ཐུབ་གི། དཔེར་ན་ཆ་བཞག་ན་ཞི་གནས་ཞི་གནས་རང་དབང་དུ་འདི་འདྲ་འགྲོ་བ། དང་པོ་ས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 ོ་གི་སེམས་དེ་དབང་དུ་འདུས་པ་དང་ཁ་ཤོ་ད་སོ་ཕྱག་དཔེ་ཟེར་ཡ་ད་དཔེ་འོ་འདྲ་ཡིན་པ། དང་པོ་ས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 ོ་གི་ཅིག་སེམས་དེ་ལ་ངོ་ཤེས་པ་ཡིན་ན་དེ་ནི་ག་རེ་གནང་བ་ཡིན་ན་ཁ་ཤོ་ནུས་པ་རྒྱ་ཆེ་ཤུགས་ཆེ་ཡ་ཡག་གི་མཐོང་གི་རེད་དྲན་གྱི་འདུག་དེ་ཡིན་ཙང་། དེ་ལ་ད་ལྟ་དཔེར་ན་དེ་རིང་བགྲོ་གླེང་ནང་དཔེ་མི་སྲིད་ཀྱི་ང་རྗེས་སུ་ཡི་རང་ཞུ་གི་ཡིན། དཔེ་མི་སྲིད་གལ་ཆེན་པོ་རེད། ང་རང་སྒེར་གྱི་ཡིན་ན་ཡང་ནམ་རྒྱུན་དུ་ང་ཚོ་ད་དགོན་པ་དང་བཤད་སྒྲུབ་ཏུ་ལས་ཀ་བྱེད་དུས་ག་ལ་དམིགས་བསལ་ཉམས་ལེན་གནང་མཁན་རེད། མཚམས་བཞུགས་མཁན་རེད། འདི་འདྲས་ཡིན་ན་ངེད་ཀྱིས་དམིགས་བསལ་ཁྱོད་རང་བར་ཆད་ཞུ་གི་མེད། ད་ནམ་རྒྱུན་དུ་ཁ་ལོ་བས་ལས་ཀ་ཆེ་ཆེ་བ་འདྲ་ཡིན་ན་དེ་མོ་ལ་ད་ནི་ཁ་ཤོ་རེད། ད་དེ། ད་ང་ཚོ་ལས་ཀ་ཚར་གྱི་ཆེད་དུ་ཡོད་དེ་ཡང་ནང་བཞིན་བླ་མའི་བཀའ་རེད། བླ་མའི་བཀའ་རེད། ད་ལས་ཀ་གཞན་དག་ཁག་པོ་ག་རེ་ཡིན་ན་ཡང་བླ་མའི་བཀའ་ལ་ལྷག་ཅིག་ད་འགྲོ་ས་མེད་རེད། དེ་ཡིན་ཙང་ང་ཚོ་གི་བླ་མའི་བཀའ་རེད། དགོངས་པ་ག་རེ་བཤད་ར་བཀའ་ན་ང་ད་ས་ས་ཡོད་རེད་ཅེས་པ་ཡིན་ན་ད་ཉི་མ་དང་པོ་ཁྲི་ཆེན་རིན་པོ་ཆེ་གི་ངོ་ཁྲི་ཆེན་རིན་པོ་ཆེ་གི་དགོངས་པ་ནང་བཞིན་མཁན་ཆེན་ཨ་ཀྱཱ་རིན་པོ་ཆེ་མཉམ་དུ་མཐུན་ནས་ས་སྐྱ་ཀོ་ལེ་ཇི་བཞེངས་གནང་བ་རེད། ད་འདི་གི་ད་ལྟ་ས་སྐྱ་ཀོ་ལེ་ཇི་དེ་བས་དཔེར་ན་ང་ཚོ་བཤད་འདི་ག་འདི་བཤད་ར་མང་པོ་ཡོད་དེ་ཡིན་ན་ད་ས་སྐྱ་ཀོ་ལེ་ཇི་ལ་ཆ་བཞག་པ་ཡིན་ན་དེ་ནི་དང་པོ་ད་ཕ་ཡུལ་རེད། ས་སྐྱ་ཀོ་ལེ་ཇི་རང་གི་མཁན་པོ་མང་པོ་བྱུང་ཡོད་རེད། བོད་མི་ཚེ་གི་མཁས་པ་མང་པོ་བྱུང་ཡོད་རེད། དེ་ག་ནང་བཞིན་དགུང་ལོ་42་པ་ཡོད་པའི་ཕྱག་དཔེ་གཟིགས་ཡོད། ད་ང་རང་ཅིག་ད་གནས་ཆགས་ཡོད་རེད་བ། ཕྱག་དཔེ་གཟིགས་ས་དེ་ང་བཤད་ར་ཚང་དུ་གནས་ཆེན་པོ། ད་དེ་ག་ནང་བཞིན་ང་ཚོ་ཐུབ་པ་གོང་ས་ནང་ལ་ཡང་དེ་ནི་ནམ་རྒྱུན་སུ་ག་རེ་གསུང་གི་ཡོད་ན་ཨ་ནི་མཆོད་རྟེན་བཞེངས་ཡ་དགོན་པ་བཞེངས་ཡ་འདི་ཚོ་ལས་བྱིན་རླབས་འདི་ཚོ་བཞེངས་པ་ལས་ཕན་ཡོན་ཆེ་བ་ག་རེ་ཞུ་བ་ན་ཕྱག་དཔེ་གཟིགས་མཁན་རྣམ་པ་ལ་ཨ་ནི་བསྙེན་བཀུར་ཕུལ་ཡ་ཞལ་ལག་འབུལ་ཡ་འདི་ཚོ་ཆགས་ཡོད་རེད་གསུངས་ཡོད་རེད། འདི་ལས་ལྷག་པའི་ཨ་ནི་ཁ་ཤོ་རེད། ག་རེ་ཡག་ག་རེ་ཡོད་ཞུ་ན་ཨ་ནི་སྒོམ་ཉམས་ལེན་གནང་མཁན་ཁོང་རྣམ་པ་ལ་ཞལ་ལག་འབུལ་ཡ་དང་མཆོད་པ་འབུལ་ཡ་འདི་ཚོ་ཆགས་ཡོད་ས་རེད། འདི་འགྲོ་སྟངས་མ་གོ་རིམ་འགྲོ་དེ་འདྲ་ཆགས་ཡོད། ཡིན་ཙང་ཁྱེད་རྣམ་པ་ལ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཆགས་ཡོད་རེད། འོ་དེ་ག་ནང་བཞིན་ཨ་ནི་ཡང་ས་སྐྱ་ཀོ་ལེ་ཇི་ནས་ཡང་ད་ང་ཚོ་གི་ས་སྐྱ་ཀོ་ལེ་ཇི་ནས་ད་ང་ཚོ་བཤད་གྲྭ་མང་པོ་ཡོད། ས་སྐྱ་ཀོ་ལེ་ཇི་ལ་བརྩིས་པ་ཡིན་ན་ད་ང་ཚོ་གི་ས་སྐྱ་ནང་ལ་ཡང་འགན་གནང་མཁན་མང་པོ་ཅིག་ས་སྐྱ་ཀོ་ལེ་ཇི་ནས་མར་ཕེབས་ཡོད་པ། དེ་ཚོ་ལ་ད་ལོ་ལ་ཡིན་ན་ཕལ་ཆེར་མཁན་པོ་ཚང་མ་ས་སྐྱ་ཀོ་ལེ་ཇི་ནས་མར་ཕེབས་ཡོད། དེ་ཚོ་ལ་ དེ་ཡིན་ཙང་དཔེ་མི་སྲིད་ཀྱི་ཁྱད་པར་ཆེན་པོ་ཅིག་བསྟན་པ་སྤྱི་ལ་ཞབས་ཞུ་ཐུབ་མཁན། བསྟན་པ་སྤྱི་ལ་ཕན་ཐོགས་མཁན་དེ་འདྲ་གི་མང་པོ་བྱུང་ཡོད་རེད། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་གིས་ངེས་པར་འདི་ག་རེ་ཟེར་དགོས་རེད། ང་ཚོས་འཇོན་གྱི་རེད། ང་ཚོས་ཡོང་གི་རེད་ཟེར་བའི་བསམ་བློ་ཅིག་དང་བློ་ཅིག་དང་པོ་ཁོ་ན་ཟིན་གནང་ཐུབ་པ་ཡིན་ན། ཨ་ནི་ག་རེ་མ་འོངས་པ་ཡིན་ན་ཡང་དེ་ལས་ཕར་ཕྱིན་དང་ད་ངས་དང་པོ་ཁོ་རང་གིས་ཡོང་ས་མ་རེད། ཕ་གིས་ཡོང་ས་མ་རེད། ཡོང་ས་མ་རེད། ཙེ་ཙེ་ཚང་མ་ལ་ཁོ་ཡོང་ཐུབ་པ་ཡིན་ན་འཛམ་བུ་གླིང་ལ་ཁག་པོ་རེད། ཡིན་ན་ཡང་བློ་ཁོག་ཅིག་དང་པོ་ཁོ་རང་བྱུང་བ་ཡིན་ན་དེ་ག་ཟིག་གི་ཕན་ཡོན་ཅིག་ཡང་ཆེ་རུ་ཁྱད་པར་འདུག་ང་ཚོ་ད་ལྟ་ང་ཚོ་ད་འཛམ་གླིང་ནང་ཡོད་དུས་ནས་བླ་མ་ཚང་མ་གིས་གསུང་གི་ཡོད། ཀུན་སློང་ལ་གསུང་ཡ་ཅིག་འདུག་ཀུན་སློང་ཡག་པོ་དགོས་རེད། ཀུན་སློང་ཅིག་དགོས་རེད། ག་ཅིག་གསུང་གི་ཡོད་ཟེར་ན་ད་བསམ་བློ་སེམས་གསུང་གི་ཡོད། སེམས་དང་པོ་ཁོ་རང་ཡང་བློ་ཁོག་མེད་ན་དེ་ཡོང་གི་ཡོད་མ། དེ་ཡིན་ཙང་གསུམ་ཐུགས་བསམ་རྒྱ་ཆེ། ཕྱག་དཔེ་ཟེར་དུས་སྐོར་ལ་ཡང་ཐུགས་བསམ་རྒྱ་ཆེན་པོ་ཟིག་དང་། དང་པོ་ཁོ་རང་གི་ཐག་མ་ཆོད། དང་པོ་ཁོ་རང་ནས་ང་ཚོའི་ལྟ་བ་འདི་རེད་ཟེར་དང་པོ་དེ་འདྲ་རང་ཐག་ཆོད་ཚར་བ་ནས་ཁྱེད་རང་གི་ཤེས་ཡོན་སྒོ་མོ་རྒྱག་ཚར་བ་རེད། ཁྱེད་རང་གི་ཤེས་ཡོན་གྱི་གོ་སྐབས་ལ་ཉུང་འགྲོ་གི་རེད། དེ་ཡིན་ཙང་ཐུགས་བསམ་རྒྱ་ཆེན་པོ་བློ་ཁོག་ཆེན་པོ་གནང་ཕྱག་དཔེ་གཟིགས་རོགས་གནང་ཞུ་ཡ་ཡིན། ནི་དམིགས་བསལ་ད་རེས་ང་ཞུ་ཡ་འདི་ཙམ་ཡིན། ཏེ་ད་གང་ལྟར་ཁྱོད་ཚོ་དེ་བཅར་ཡ་བྱུང་བ་དཔེ་མི་སྲིད་དགའ་པོ་བྱུང་། ཐུགས་རྗེ་ཆེ། ད་དྲང་པོ་འདི་ཞུ་ཡ་གི་ལ་ད་སྔོན་མ་གོང་མ་ཁྲི་བྱང་རིན་པོ་ཆེ་གི་དགོངས་པ་བཞིན། རིགས་གཅིག་རྐང་འཛིན་གྱི་ད་རེ་དགོས་རེད། བཀའ་བརྒྱུད་པ་དང་སློབ་དཔོན་ཁོང་རྣམས་བཅས་ལ་རིགས་གཅིག་རྐང་འཛིན་གྱི་དགོངས་པ་ཞིག་ཡོད་རེད། འདི་ཁ་སང་ང་ཚོ་ད་དེ་ལས་ཀ་ཅིག་བཙུགས་ན་ཡག་པོ་འདུག་དྲན་གྱི་འདུག་དེ་ཡིན་ཙང་ང་ཚོ་མ་གཞི་རྗེས་ལ་ད་ང་ཚོ་མཁས་དབང་ཤེས་རབ་མང་པོ་ཡོད་རེད། ཁོ་རང་ཚང་མ་མཁས་དབང་མཉམ་དུ་གྲོས་བསྡུར་ཞུ་གི་ཡིན། རིགས་གཅིག་རྐང་འཛིན་འདི་ཡ་དེ་ཡིན་ཙང་དཔེ་མི་སྲིད་གནད་འགག་ཆེན་པོ་དྲན་གྱི་འདུག་གང་ཡིན་ཟེར་ན་དཔེར་ན་ང་ཚོ་ཆོས་ཚོགས་འདྲ་བ་ཡིན་ན། ང་ཚོ་ས་སྐྱའི་ཆོས་ཚོགས་འདྲ་བ་ཡིན་ན་ད་ལྟ་འདུན་པ་དགུ། འདུན་པ་དགུ་ཟེར་ད་ང་ཚོ་གི་ག་ཞུ་དགོས་རེད། ཡིག་ཚད་ཆེ་ཤོས་འདྲ་བོ་ཆགས་ཡོད་རེད། སྐུ་མདུན་བར་སྐུ་ཚོ་ག་ལ་བྱས་ན་སོ་སོའི་སྦྱང་བ་དང་ད་ལོ་ཁོང་ངའི་ཚོ་གི་ལམ་སང་བསམ་བློ་ཁོང་ངའི་སྐུ་ཚོ་དགེ་རྒན་ཞིག་ཡོད། ད་ལྟ་གང་རེད་འགྲོ་ས་ཡིན་གཅིག་མིན་གཅིག་དེར་ཆགས་པ་ཡིན་ན་ད་དེ་འདྲ་ཆགས་འགྲོ་གི། ཁོང་ཚོའི་སྦྱང་བ་བྱས་ན་སོ་སོའི་བློ་གཅིག་སྦྱང་བ་དང་སྤུ་གུ་གཞན་དག་ཅིག་ལ་བློ་གཅིག་བསླབ་པ་བྱས་ན་དེ་བས་མང་ཤེས་ཀྱི་འདུག་ད་ལྟ་སོ་སོ་དོ་སྣང་ཞིག་གནང་དགོས་རེད། ཡང་ན་སྙིང་རྗེ་ཅིག་ལ་ཟེར་ན་དམིགས་བསལ་དུ་ཟེར་ན་ད་ཕྱི་རྒྱལ་ལ་ད་དཔེ་ཅིག་རེད་བ། དེ་ལོ་བཞི་ལ་ཕྱེད་ཀ་ལྷག་པ་ལ་ཚར་དགོས་ཡོད། ད་དེ་འདྲའི་ལོ་ཅིག་ད་དེ་ཚོ་ནས་ལ་ཆ་ཚང་ཆ་ཚང་མ་ཡིན། དེ་དུས་ལོ་ལ་སོ་སོ་གི་ད་ཚང་མ་ག་ས་ག་ནས་ད་འདི་ག་ལ་ག་རེ་ག་ལ་དེ་རྩོམ་པ་དང་ཡིན་ན་ད་སོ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 ་འདོད་པ་ཅིག་འདི་ད་ག་ས་ག་ནས་སྲིད་དགོས་དུས་ད་ཤེས་ཡོན་དཔེ་རྒྱ་ཆེར་འགྲོ་གི་རེད། ཐུགས་བསམ་དེ་རྒྱ་ཆེན་བཏང་འགྲོ་དུས་ག་ལ་ནི་འདི་ཡིན་ཙང་དེ་གནད་འགག་ཆེན་པོ་ངས་མཇལ་གྱི་ཡོད། དེ་ཡིན་ཙང་འདི་ཡང་ཐུགས་ལ་འཇགས་པ་གནང་ཞུ་ཡ་ཡིན།